པུ་ལིས་ཇུ། ཁ་མ་ཤི་ཤི་སུ་སུ་ཤ་སུ། ཁོང་མ་སོང་ནས་ཏའོ་ཡང་། ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་ཏོག་ཙམ་ཁ་ལོག་ད། ཛ་དྲག་རུ་བྱས་འདུག་ཡ། ཛ་དྲག་ཁ་ཅིག་ལབ་ན་མི་འདོད། ང་ཚོ་ནང་ཕྱི་ལོགས་འདི་འདི་འགྲོ་ཞུ་ཞེས་ཞུ་མི་འདོད། ཅ་ལག་དེ་འཇུག་སྒོ་ཇི་ལྟ་བུ་འདུག་ར། ཡང་ག་རེ་ཡིན་མིན་ཧ་གོ་ཡ་མ་རེད་མ་རེད། ཨ་ནི་དེང་སང་ཡང་ཞེད་སྣང་ཚ་པོ་འདུག་དོ། འདི་ནང་ལོགས་ངས་འདུག་ཟེར་ཅ་ལག་འགྲོ་ཡ་ཞེད་སྣང་ཚ་པོ་ཞིག་འདུག་ར། འཇུག་སྒོ་ཇི་ལྟ་བུ་འདུག་ར། ག་རེ་ཡིན་མིན་ཧ་གོ་མ་སོང་འདོད། ཇི་མི་ཇི་རེད། འདི་ཤི་ད། འདི་ཤི་ད་འཇུག་འདི་ག་རེད། ཁྱོད་ཤེས་མེད། གིན་རེད། ཁ་ལོ་དེ་དམ་ཤེས་འདི། ནང་ཨ་འདི་ཕྱི་ལོགས་སུ་ཁོ་སུ་ཡོད་རེད་འདི། ཁ་རེད། ངས་འུ་ཐུག་སུ་ཡོད་ཏིས་ཏེ་འདི་ཚོ་ཡང་ཞེད་སྣང་ཚ་པོ་མེ་མདའ་རུ་ཡོང་ཞེ་ན་ཡང་། ཁོ་ཚོ་བ་དེ་ཚོ་ཡང་འདི་བྱས་རེད། ཁ་འདི་ལྟར་བསྡམས་བཞག་རེད། འདི་འཇུག་གོ་འཇུག་འདི་ལག་པ་འཆང་ར་འདི་འདུག་ཤ། འདི་ཚོ་འདི་སྐྱེ་མེད་ཅོ་ནང་དཔང་རྟགས་འདུག་ཏེ། ཞེ་ན་ཡང་མེ་མདའ་རུ་ཡོད་ན་པུ་ལིས་འཇུ། ཁ་མ་ཏི་ཤོད་སུ་སུ་བཞག་སུ། ཧ་མ་སོང་ནས་ཏའོ་ཡང་འདི། ཕྱི་ལོགས་ཤ་ཕྱི་ལོགས་ཁང་ངོ་ར། ཕྱི་ལོགས་ཇི་ལྟ་བུ་ཞེ་རང་ཚོ་ཚོ། ཨོ་ཡི་སྐད་ཆ་དྲིས་བ་ལ་མི་ལ་སྐད་ཆ་དྲིས་ཨ་ནི་པི། མི་སྐད་ཆ། ནང་ཚོགས་འདུག་འདུག་ཨོ་ཡ། ཁ་པེ་ཀེ། ང་ཞེ་གི་ད་ཤ་ཤི་ད། ཁོ་ཚོ་བ་ལི་དེ་ཨ་ཅོ་ཅོ་ཅོ་དེ་ལི་ར་ནི་ལ་ནི་འདི་ཤི་ད། ཨ་ཅོ་ཁྱོད་ད་ད་དམ་ཤ་དུ་ད་དེ་ཤི་ན་ཚོགས་དུ་ད་ཁོ་ཚོ། ང་ཞེ་གི་ད་ཁྱོད་རང་འདི་ཕྱི་མ་ད། ཡ་ཡ་ཁྱོད་ད་སྐྱེ་མ་ཤི་ད་ང་བྱོན། ཁོ་དེ་ཤི་ནང་དུ་འདི་ཕྱི་མ་ཕྱི་མ། ཅོ་ལོ་ཤི་ན་ཚོ་མེད་ད། ད་ཡང་རྗེས་ལ་མི་ཡི་ལ་ན་ང་འདི་ཆེ་མེད་ད་ལོ། ད་པེ་ཤི་ལོ། མི་ཅ་ལ་ཡིན་ད་ཡང་ལོ། མེ་མདའ་འགྲོ་མེ་མདའ་འགྲོ་ཡིན་ས་འདུག་གས། ཨེ་ང་ཕྱིན་ཚར་རོ། ཞེ་ན་ཚོགས་ལ་ཏིས་སྐོར་ལོང་ཅིག་ཨ་ཀྱེ། ཁ་ཏེ། ཁ་ལ་གོ་ཏོ། ཁ་ལ་དེ་ཉན་མ་སྟ་ལོ་ང་ཤེས་ད། ཌྲག་སོ་མ་ར་གེ། ཞི་ནང་སྙིང་རྗེ་ཏོག་ཁ་སྤེལ་བྱེད་སི་ད་ནང་ལོགས། ནང་ལོགས་ག་རེ་ཡོད་མེད་ཧ་གོ་ཡོད་མེད་ཨ་ནི། Oh my God. ཧོང་ཀོང་ཁ་ཡི་ཤི་རྒྱ། སྙིང་རྗེ་ཏོག་ཁ་སྤེལ་སི་ཏེ། དེ་ལྟར། འགྲོ་གོ་དེ་ལ། Oh my God. ནང་འགྲོ་སེ། ཁྱེད་ཁ་སང་ལ་རེད་ད། ཁྱི་ལོ་ཁྱོད་ད་ཀྱེ་མི་ག་ཅ་ལ་ཡིན་འདི་ཁ་ཕི་ཅོ་ཅོ་འདྲེ་འགྲོ་ཡག་པོ་ཡོད་མ་རེད་ད། རོ་ནི་སུ་ནང་ཕྱི་ལོ་འདི་བྱས་ནི་ཁ་བདེ་ར་མ་རེད། དེ་འདི་རེད། ཇིམ་ག་ཇི་ཨི་ཀུའིབ་མེན་ཊི། ཇིམ་ག་ཇི་མོ། ཌམ་བལ་ཡོད་ཌམ་བལ། ཌམ་བལ་འདི་ཆེ་ས། ཨོ། ཁ་སང་ང་རེད་ཡ། ཨ་ནི་ཐང་ཁ་སང་ཁྱེད་ཕ་འདི་འདི་སྐྱེ་ག་འགྲོ་དུས་ཡ། ཨ་ཧ། ཁྱེད་ཁ་ལག་སྐྱེ་ག་འགྲོ་མ་སེ་འོང་དུས་འདི་ལས་སི་བེན་ཤན་པ། ད་ལྟ་ཕྱི་ལོ་བེན་ཤན་པ། ད་ཁོ་རང་འདི་ཕྱི་ར་ཁོ་རང་ཧ་གོ་མི་འདུག་ད་རྗེས་ཚད་ཟེར། ཝའོ་དཔེ་ཡག་པོ་ལས་སི་ཀྱེ། དེ་ཀི་ལོ་ག་ཚོད་རེད་དེ། འདི་ཀི་ལོ་20། ཀི་ལོ་20ཐམ་པ་ར། ཀི་ལོ་20ར། ཨོ། ད་འདི་ལོ། ད་འདི་འདིར་ད་ཨོ། ཏིས་ཀོ། གར་ད་འདི་ཌམ་བལ་སེ་ཊིང་བྱེད་ཡ་ར། མ་རེད། འདི་འདིར་ད་ཌམ་བལ་ཡོད། སྒོར་མོ་ག་ཚོད་ལ་ནི་ཨ་མ་ཛོན་ན་ཡོད། ཨ་མ་ཛོན་ན་ཡོད་ག་ཚོད་ལི་དོ། ད་ཁོ་གཟུགས་པོ་བཟོས་ཡིན་གཟུགས་པོ། ད་གཟུགས་པོ་འདི་བཟོ་མི་འདུག་འགྲོ་ལེ་ཤོར་ལེ་བཟོ་མ་རེད་ཡ། ངས་སྔོན་མ་ལབ་ཡོད་ར་ཁྱོད་ཚོ་ལ་མི་འདོད་ང་འདི་དགའ་བོ་མེད་ལབ་ནི་ཁ་ལེགས་རེད། ཇིམ་འགྲོ་འདི་འགྲོ་དམིགས་བསལ་དགའ་བོ་མེད་རོ། ཨ་ནི་གར་ས། ནང་ལ་ཝོག་ཨའུཊ་བྱེད་དགའ་བོ་ཡོད་ལབ་མི་འདོད། ད་འདི་དགོང་ནང་ལ་ཕྱིན་ན་ཡང་ཁ་ཕྱི་ལོགས་ལ་པེ་ཤ་ཅིག་སྤྲོད་དགོས་ར། མཉམ་དུ་ལ་མེན་ཊེན་མང་ཅིག་བྱེད་དགོས་ར། ཡ་ཁ་ལག་ཟ་ཡ་འདི་ཟ་ཡ་མ་རེད། འདི་ཟ་ཡ་མ་མང་ཅིག་ལ་ཡོད། ད་འདི་ཌམ་བལ་འདི་སྙིང་རྗེ་མོ་རེད། འདི་ཆུང་བ་འདུག་ལག་པ་འདི་བཀྱག་བྱེད་ར། འདི་ཕར་ཕྱོགས་འདི་ཡང་འདི་ཅེས་ཡོད་འདུག་ཡ། ད་ཝེཊ་ཆེ་ཆུང་ད་སོ་སོ་ལག་པ་ར་ག་ཚོད་བཟོས་མ་བཟོས་འདི་མ་རེད། ཀི་ལོ་20་ཡིན་མང་ཅིག་འདུག་འདི། མང་པོ་རེད། ད་བསམ་སྟངས་རྗེས་མས་ག་ཚོད་གོང་ཁེ་བར་མ་རེད། རེད། གཞན་པ་ཡང་དེ་ནི་ཤོབ་ཀྱི་ཉོ་ན་ང་ཚོ་ཁ་ཐུག་ཚོང་ཁང་གི་ཉོ་ན་གོང་ཆེན་པོ་ཡིན་ཟེར། ད་ཡང་གོང་འདྲ་འདྲ་འདྲ་རེད་ཟེར་ཡ། ཕར་ཐར་སྔོག་པའི་འགྲོ་དགོས་འདུག་ར། ཡ་ཅ་ལག་ལྗིད་ཁོག་ལྗིད་ཁོག་ལྗིད་ཁོག་ཁྱེར་འདི་ཕྱིན་མི་འདུག་འོན་ཏེ་ཨོན་ལའིན་མངགས་ཟེར་ཡིན་པ། ཨོན་ལའིན་མངགས་ན་མི་འདུག་གྱོང་མཐོང་མ་སོང་ར། ད་འོན་ཏེ་གི། ཨ་ཡ་ངས་ཤོད་སྟངས། ད་ཟོ་ར་རོ་ལེ་ཤོ་ལེ་ཡང་མ་རེད། ཁྱེད་ཚོ་ཟེར་ཡ་ལོ་ངས་ག་འདྲ་ཟོས་འདུག་ད་རོ་ཀི་ལོ་འདི་གསུམ་བྱས་གཅིག་བྱས། ཀི་ལོ་ང་ཡག་པོ་དཔེ་རག་རེད་ར། དཔེ་ཡག་པོ་རག་ང་ཁྱེད་རང་འདི་ཀི་ལོ་10་ཟོས་ཡོད་རེད་མ་རེད། ང་གཞིས་ཆགས་ལ་འདི་བརྩི་གི་ཡོད་ར་ཅིག་ང་། གཞིས་ཆགས་ལ་ངས་འདི་ཞེ་པོ་ཟོས་ཡོད། ཡག་རེད་འདི། ནི་ཁོ་འདི་དོ། ད་ཉག་ད་སང་ཉིན་ནས་ཡ། སང་ཉིན་ནས་སང་ཉིན་མ་རེད་ད། ད་རིང་ནས་ཡ། ད་རིང་ནས་ཝརཀ་ཨའུཊ་སི་ཊར་རེད་ད། ད་འདི་ངས་ཅི་འདིར་ད་བིག་བོའི་གི་ཅི་ཊོའི། འདི་ཀི་ལོ་10། ཀི་ལོ་10་ར། ཀི་ལོ་10་10་ར། འདི་ཀི་ལོ་10། འདི་ཀི་ལོ་10། འདི་སི་ཀོ་ཝེར་འདི་གཉིས་སུ་གཉིས། ཁར་གི་ང་ཚོ་ནང་ང་ཚོ་འདི་ཡག་པོ་ཧ་གི་རྒྱུ་ཆ་ཡ། ཏེ་སི་གི་ཡག་པོ། གཏམ་གླིང་གི་ཉོ་གི། འདི་འགྲིག་ཤག་འགྲིག་ཤག་ང་ཡང་དངོས་གནས་བྱས་ན་ཌམ་བལ་རྒྱག་ཡ་འདི་མེད་དེ་ཨིང་འགྲོ་ཞུ་མེད་ར། ཡིན་ནའི་ནང་ལ་ངའི་སྤུན་ཀྱག་ཆུང་བ་གི་བཞག་འདུག་ཨ། མཉམ་དུ་ལ་མོ་གི་ཨུ་ཚུགས་ཞུ་གེར་ད་ཁྱོད་ཝེས་འདི་བཟོས་ལ་ནི་མི་འདོད། ངས་ལབ་ཡོད་མོ་ལ་ང་བོག་སིང་གཅིག་པུ་འགྲིག་ཤག་ལབ་ནས་བོག་སིང་གཅིག་པུ་གི་ཡང་འདི་ཚོ་ཨམ་སི་ཆེན་པོ་ཆགས་མི་འདུག་ཨམ་ཆེན་པོ་ཆགས་རྒྱུ་དེ་ཡང་དེ་སྐྱག་གོ་འདུག་ཌམ་བལ། འདི་མ་རེད། དེ་འདྲ་ལྗིད་པོ་མི་འདུག་གི་གཅིག་ད། འདི་ཀི་ལོ་2་རེད། ཀི་ལོ་2། འདི་ཀི་ལོ་2་རེད། འདི་ཀི་ལོ་3་རེད། ཨ་ནི་འདི་འགྲིག་གི་རེད། དེ་སྤུ་གུ་ཆུང་ཆུང་འགྲོ་ཡ། ད་འདི་ང་ཚོ་བིག་བོའི་ཊོའི་ལས་རོ། འདི་འདི་ད། Let's go. Yeah. ཀེ་མ་ར་ཞུ་ད། ཀེ་མ་ར་མེན་ར། ཀེ་མ་ར་མེན། ཀེ་མ་ར་མེན་ཡང་འདིར་དེ་འདྲ་བྱེད་དུ་བྱེད་དགོས་ཡོད་གི་བརྗོད། ལག་པ་འཆང་བ་ཡོད་ལ་ཡང་བརྗོད་སྙིང་རྗེ། འཆང་ཡིན་འགྲོ་ཡི་དོ་ནི། ཅེ། འདི་ང་ཡང་བཅའ་ཡིན་འདུག་ལོ། ཁྱོད་ཀྱང་ག་འདི་བྱས་ཡིན་པའི་ཁར་ས། ད་དེ། ད་བཅའ། དེ། ཇུ་གུ་འདུག་ད། མུ་ཁྱུད་ཇུ་གུ། རྒྱུ་རུང་ཅིག་བསྐྱར་ར། མཐོང་ས་ཇུ་གུ་འདུག་ད་དངོས་གནས་འོ་ར། ཀི་ལོ་10། ནང་ང་ཅིག་བེག་ཅིག་ལས་འདུག་ཟེར་ད། འདི་ཇུ་གུ་ཇུ་འདུག་གི། མ་རང་རྒྱུ་རུང་ཅིག་བསྐྱར་གོ་ར་འོང་དེ་ན། ཨ་ནི་གཅིག་འདི་ལ་བཟོས་ཡོད་དེ། རྣམ་པ་ཚོ་ར། འདི་ལྕགས་ཅིག་ཡོད་དེ། ལྕགས་དེ་ཨེ་འདྲ་ཡག་པོ་ལས་ཡོད་དེ། ཡོད་ཇུ་གུ་ཡོད་ཟེར་རེད། ཇུ་གུ་ཨེ་མ་ལྕགས་ད། ལྕགས་ན་འདི། འདི་བླུགས་བྱེད་མི་འདུག་ཨ་ནི་ཡང་འདི་ཨི་ཁུང་ཡོད་འདོད་ཅིག་རེད། ཨི་ཁུང་ལ་འདི་ལྟ་འདི་འདི་འདི། འདི་ནང་ལོགས་རྒྱུ་བྱེད་མི་འདུག་ཀ་ཡ་རུ་ཡོ། འདི་འདི་ཀ་ཡ་ཇོ་ང་ཚོ། ཨ་ལེ་ཅེས། ཅེས་བཟོས་རེད་འདི་ཡོ། ཁྱོད་འདི་ཉོ་ནོ། འདི་སི་ཉོ་ནས་འདི། ཨ་ལེ་ཨོ་འདི་ཡག་པོ་ཆེ་ཡོ། ད་ཡག་པོ་རེད་ད་ཚང་མ་ད་འདིར་ད་སོ་སོ་ཨམ་སོ་སོ་འཕྲོད་བསྟེན་རུ་ཨ། འཕྲོད་བསྟེན་འདི་གལ་ཆེན་པོ་རེད་མ་རེད། ད་ང་ཚོ་འདྲ་མ་འདྲ་ཉོ་བ་ལས་ད་འདི་ཚོ་དེ་ཞིག་ང་ཚོ་ཕན་ཐོགས་པོ་འདུག་བོག་སིང་གི་ལབ་སི་དང་ཁྱོད་ཚོ་པན་ཅིང་བེག་འདི་ཚོ་ཡོད་ནང་ལ་ཉོ་ཐུབ་ན་ཡག་པོ་རེད། ག་ཅི་ལབ་ན་འཕྲོད་བསྟེན་ཡག་པོ་བྱ་ཅིག་སོ་སོ་ཡོད་འདི་ལ་འོང་མ་རེད་ད། ཁྱོད་རང་ཚོ་གལ་སྲིད་རྩལ་ཡག་པོ་ཆགས་ན་མི་འདུག་མི་ལ་བརྙས་བཅོས་བཤད་མཐོང་ཆུང་བཤད་ཨེ་འདྲ་ནམ་ཡང་བྱས་ཡོད་མ་རེད་ལས་རོ། སྤྱིར་བཏང་ནས་མི་འདུག་ཨེ་འདྲ་ད་མར་ཤལ་ཨར་ཊི་གི་ཕེན་སི་ཚོ་མི་འདུག་ཨེ་འདྲ་འཁྲུག་པ་རྒྱག་དེ་དེ་འདྲ་དགའ་བོ་ཡོད་དགོས་རེད་མ་རེད། ད་ཨེ་འདྲ་དགའ་བོ་ཡོད་མཁན་དེ་ཚོ་ད་ཏིས་ཏིས་ཤེས་མཁན་འདུག་ཡོ། ཨ་ནི་ལམ་སང་འཁྲུག་པ་རྒྱག་ཡ་འདུག་ད་ཚེ་ལམ་སང་ཁོང་ཚོས་སྟོན་ཤེས་ད་མི་དཀྱུས་མ་ལ། དེ་ཚོ་དྲང་པོ་ཡི་ཆགས་པ་མ་རེད། ག་ཅི་ན་སོ་སོ་པྲེག་ཊིས་བྱེད་དགོས་རོ། གཞན་པ་དེ་པྲེག་ཊིས་མེད་དུས་ཡ་ད་ཏག་ཏག་དེ་ཕེར་ཆགས་པ་མ་རེད་དྲན་གྱི་མི་འདུག་འོན་ཏེ་གི་ད་སོ་སོ་ག་རེ་བྱས་ནས་སྦྱང་དགོས་ལབ་ན་ལུས་རྩལ་ཆེད་དུ་སེལཕ་ཌི་ཕེན་སི་ཆེད་དུ་མི་འདུག་ཕར་ཕྱོགས་མི་གཅིག་བརྙས་བཅོས་བཞག་ལས་ཞུ་བ་ལས་བྱེད་ན་ཡང་སོ་སོ་ཡང་སི་ཀིལ་ཤེས་ནས་ཌི་ཕེན་སི་བྱེད་ཆེད་དུ་ཡང་ཕར་ཕྱོགས་ལ་ནོག་ཨའུཊ་བཏང་ཡ་འགྲོ་དེ་འདྲ་ཡོད་ར། ཨེ་འདྲ་འགྲོ་རེད་རོ། ད་ང་རང་འགྲོ་ན་ང་རང་གི་བིག་བོའི་ཊོའི་ལས་རོ། བིག་བོའི་ཊོའི་ཏིས་ཀོ་ཐམ་ནེལ་ཅིག་ཅིག་མེད་དེ། དེ་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ཚང་མ་ལོ་དེ་ཨ་མེ་ཟོན་ནང་ཡོད། སྒོར་མོ་1000་ཐམ་པ་རེད་ཤག་སྒོར་མོ་999་ཡོད། དཔེ་ཡག་པོ་འདུག་ད་ཌམ་བལ་དེ། ད་ངས་སང་ཉིན་ནས་ང་གཟུགས་སུ་ད་རིང་ང་ལག་པ་ཏིས་ཏེ། I don't feel fit, you know. ཡ་འདི་ དང་པོ་ཉལ་སྟངས་འཁྲུག་བྱེད་མི་འདི་འདི་པུ་ར་སུ་གེ་འདི། No excuses. ད་ང་རང་གཟུགས་པོ་བཟོས་ཡོད་རེད། ཁྱེད་ཚོ་མཐོང་གི་རེད་རྗེས་ལ་ཡ། ཨ་ནི་ཀི་ལོ་10་10་རེད་ཡ། ཀི་ལོ་20་རེད་ལག་པ་ལ་ཡ། ཨ་ནི་ད་ག་ཙམ་ཡིན། བརྙན་ཐུང་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཚང་མ་ལོ་ག་བ་སྡོད་ནས། ཨ་རག་དང་ག་རེ་འཐུང་གི་ཡོད་ན་ཡ་ཉུང་སུ་གཏོང་རོགས་བྱེད་རོགས། སུ་འཕྲོད་བསྟེན་དེ་ལ་བསམ་བློ་བཏང་རོགས་བྱེད་རོགས། ག་ཟེར་ན་འཕྲོད་བསྟེན་དེ་གསེར་རེད་ད། པེ་ཤ་བསགས་པ་ལས་འཕྲོད་བསྟེན་དེ་གལ་ཆེ་བ་རེད། འོན་ཏེ་ལན་རོགས། འཕྲོད་བསྟེན་མེད་ན་པེ་ཤ་ཚང་མ་ཆུ་འཐུང་ག་འགྲོ་གི་རེད། ཁྱོད་རང་གི་ཀ་རོར་མོ་གོ་ཨ་བ་ཀ་རོར་བསགས་ཡོད་ན་མི་འདོད་ཚང་མ་ཆུ་འཐུང་ག་འགྲོ་གི་རེད། ཁྱོད་རང་འཕྲོད་བསྟེན་མེད་པ་རེད་བྱས་ན། དེ་འདྲ་སོང་ཙང་སུ་འཕྲོད་བསྟེན་ལ་དོ་སྣང་བྱེད་རོགས་བྱེད། ཨ་ནི་སོ་སོ་ལ་ཡོད་ན་མི་ལ་མཐོང་ཆུང་མ་བྱེད་རོགས་བྱེད། ཨ་ནི་སོ་སོ་ལ་མེད་ན་མི་ལ་ཁ་མ་བཏང་རོགས་བྱེད། ལས་དེ་བུ་ཡ་རབས་ཀྱི་རེ་སྐུལ་ཡོད་རོགས། བརྙན་ཐུང་ད་ག་ཙམ་ཚང་མ་ལ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། ཅ་ལག་ལོག་དུས་མ་བྱོས།